ཆེད་དུ་ལེན་པའི་ཚེ། ང་ནི་ཁྱེད་ཀྱི་ལམ་མཁན་ཡིན། ནམ་ཁྲོམ་ས་ན་འགྲིམ་པའི་ཚེ། ང་ནི་ལམ་སྟོན་སྒྲོན་མེ་ཡིན། བྱ་བ་ཆུང་ཙག་ཡིན་ཡང་ང་ཚོའི་ཆ་རོགས་ཞུ། དོན་ཆེན་རེ་ལས་ཆེ་ཡང་མ་འགྲུབ་བྱ་བ་མེད། ང་ནི་དམངས་ཀྱི་ཉེན་རྟོག་པ། གྲོང་མིའི་བདེ་སྡུག་ཡིད་ལ་བཅངས། ཁྱེད་རང་ཕྱག་ལས་ཡོད་ན་ང་ཚོ་ཞལ་པར་གནང་རོགས། ཆ་རོགས་གང་དུ་བྱེད་དུ་བཞུགས། ངས་ད་ལྟ་ཁ་པར་རྒྱབ་ཅིག་ཡིན་གཅིག་མིན་གཅིག་དེར་ཤོག་ཨ་ལབ་ཡིན། ཅི་བྱེད་ནི་རྒན་ལགས། ང་ཁ་ང་ལས་མོ་ཊ་ག་བི་མོ་ཊ་གཅིག་ག་ཕྱིན་འོ་ད་གོམ་རྒྱབ་ལས་གོ་འདུག་ཨ། འདུག་ཉན་ན། ང་རང་ཚོ་དེར་བཞག་ཅིང་གཅིག་བྱས་ན་མཁར་ཐོག་གནམ་གྲུའི་བབས་ཐང་ལ་ཕྱིན་ཚར་ཡོད་ཀྱི་རེད་久等了，久等了，大家。 哎，小张啊， 实在不好意思了。 我等到花儿也谢了。 大哥，只要他头发不谢就行了，对吧？ 小张，哎，手续都办好了吗？ 都办完了。就是有点舍不得大家。 哎，想我们可以直接过来嘛。 对呀，小张，来，我们能在一起工作，这是缘分。我可把你当弟弟了哟。到了新的工作岗位，记得按时吃饭，一定要注意身体，可别学赐爵。 赐爵？ 你也老说呀。张哥， 啊，抱一个，抱一个。 张哥， 哎， 你到那以后，千万不要忘了你哥啊。 我哥？谁呀？ 我呀。 你？嘿呀，到这个时候了，你还得开我玩笑呀？ 他在这里呢，您怎么样？行了。小张啊， 啊， 我们是哥们儿，兄弟嘛。 兄弟。 啊，我实话实说的呀。哦，到了内地，哦，快快要找个女朋友。哦，工作忙，一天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 这样过去了嘛。哦，女朋友漂亮的，吃饭的没有。哎，找爸爸妈妈好好的，省钱的。 过去，让人家给你塞了。 这个了，都这个样子的呢。 让你适应丹巴的汉语，确实有点为难你了。哎，听懂了吗？ 没问题，只要他说开头呀，后面呀，我都能够明白。 是吗？ 你进步大大的有了。是吧？你。 小张， 哎， 和你一起工作的这段时间里，大家的心情非常愉快。作为你的领导，我非常满意你的工作能力。现在你要走了，到了新的工作岗位，要继续努力。我代表扎西德勒边民警务站的所有同志们，祝你一切顺利。也不知道送你什么好，这个，希望你喜欢。这是我最难忘的一个工作岗位了。虽然呀，我们没有什么轰轰烈烈，可是每天呀，我都感觉到很幸福，很充实。在这儿啊，我学到了可能我这一辈子都学不到的东西，那就是人情啊！谢谢，谢谢你们！ ཨ་ནི་ཞའོ་ཀྲང་སོགས་གྲོགས་པོ་གི་འབྲེལ་བ། རྒྱ་རིགས་བློ་མཐུན་དཀོན་པོ་ཞེ་དྲག་རེད་ད། རེད་རེད། འུ་ཚོ་སྐད་ལ། བྱས་ན་ང་རྒྱ་རིགས་བློ་མཐུན་མ་རེད་པས། ཡ་ཡ། ཡང་ལམ་སང་ངོ་ནས་སོང་ཨ། རང་ད་ག་བ་དྲན་ཡོད་རེད། རང་མི་ཆུང་ཆུང་ཁ་ནས་བྱས་བོད་ལ་འཚར་ལོངས་བྱུང་རྒྱུ་རེད། དེ་ནས་ག་ས་ཅོ་ལགས་དང་བོད་རིགས་ཚེ། བོད་པས་ཙང་ནི་ང་ཚོ་ལས་ཞེ་པོ་རྒྱག་ག་ཅིག་རང་བོད་རིགས་རང་ད་ཁྱད་ཡོད་མ་རེད་ད། ཅོ་ལགས། ཞའོ་ཀྲང་ཕྱིན་ཚར་ནས་ང་ཚོ་དེ་ལས་རོགས་གསར་པ་འདྲ་ཡོང་གི་རེད་པས། གཞུང་ཚབ་ཡིག་ཆ་བཏང་ཚར་ཤག་བྱས་ཙང་ངས་ཞའོ་ཀྲང་ཚབ་ལ་ཡང་ཚབ་བཏང་རོགས་གྱིས། གང་ནས་སྙན་སེང་ཞུས་ཚར། ཨང་ད་ཡོད་ན་མགྱོགས་བཏང་ཡིན། འོ་ད་ཡིན་ན་སུ་བཏང་ནས། གོ་མ་མ་བཏང་ཞུ། ཤེས་མ་གཏོགས་ཁོང་ཡོང་ཡོང་མ་ཚར་བ་བྱེད་དགོས། ང་ཟས་ཟ་ཁོང་ཡིན་སོ། དེ་ལ་ཨ་ལེ་དེ་ཆུ། མེད་མེད་མེད་མེད། ན། ཁ་ཚིག་ཉེར་གཅིག་བསྟན་པ། རང་གི་ད་ལྟའི་སྐད་ཆ་དེ་ང་ལ་བསྐོར་བས། ཨོ་མ་རེད་མ་རེད་ཟེར་བ་འོ་དེ། རྒན་ལགས་ཁྱེད་རང་བུད་མེད་ནང་ལོགས་ཀྱི་ཕུད་དུ་འགྲོ་བ་ནི། རྒན་ལགས་ཁྱེད་རང་མེད་པས་ན་ང་ཚོ་བདེ་སྐྱིད་མེད་པ་ནི། རྒན་ལགས་ཁྱེད་རང་ཁྱེད་རང་གི་ཅུ་བཏང་ནས་ང་ནི་བསམ་འཆར་གང་འདྲ་མེད། ད་ཡིན་ནའི། སློབ་གྲྭ་ཐོན་འགྲོ་བུ་མོ་དེ་འདྲས་བཏང་ཡོད་ན། ང་ཚོའི་ལས་ཀ་དེ་འདྲས་འཇོན་ཨ་ཡོད་བསམ་གྱི་འདུག་བ། དེ་རེད། ད་གང་ལྟར་སློབ་གྲྭ་ཐོན་འགྲོ་ཡིན་ནའི་འདྲ་བུ་མོ་ཡིན་ནའི་འདྲ་གཙོ་བོ་དེ་འཇོན་ཐང་རེད་ཧ་གོ་སོང་བས། འོ་ཅི་བས་དེ་རིང་གདུགས་ཚོད་རྒྱབ་རེད་ཁྱེད་རང་གཉིས་རེད་ད། ཨ་ཅག་རྒྱབ་རེད། ཨོ་རྒྱབ་སོང་། ཧོས། ཁྱེད་ངས་རྒྱབ་ན་ཡ། ངས་རྒྱབ། འགྲོ་མ་ད། ཡ། རྗེས་མ་རང་ལས་ཀ་ཅིག་དེ་རེད་ད། ཨེ་སི་ཁེ་ལ། དེ་ད། དེ་རིང་ནས་ཚུར་ཡོང་དུས་ལམ་ཆེན་ཧ་གོ་སོང་ཨ། ཨོ། ཕར་ཕྱིན་ནས་ས་ཁུལ་དང་ཨོ་ཡོན་ཉང་ང་བསྡུས་སོང་། ཨ་ལེ་ལོས། ཚེ་སྐྱིད། ཨོ་ཟོ། ད་དེ་ད་པོར་ཏོ་པོར་ཏོ་ཆ་དེ་རུ་བཟོ་ཡ་ས་ཡོད་ཀྱི་མ་རེད་བས། ད་བཟོ་མ་ཤེས་ཁྱོད་ལ་ད་ཡོད། ཨ་ཟོ། ཨ་ཚིག་ཡ། ཨེ་ལས་མ་ཤོད་ད། མ་གོ་སོང་། ང་ཚོའི་ལས་རོགས་གསར་པ། ཉི་སྒྲོན། དོ་པོ་རྒྱབ་ཡིན་པས། ཨ་ལེ་སེ། ལྷན་རྒྱས་སྐུ་ཁམས་བཟང་། ང་ཀྲུང་གོ་མི་དམངས་ཉེན་རྟོག་སློབ་གྲྭ་ཆེན་མོ་ཐོན་པའི་སློབ་ཐོན་སློབ་མ་ཉི་སྒྲོན་ཡིན། ཉི་སྒྲོན། ཨེ་ཤ་ད། ངས་ངོ་སྤྲོད་བྱེད། ང་ཚོའི་སློབ་སྟོན་པ། ཡན་རོང་ལགས། 老师好。 以后不要叫我老师，啊，叫什么去吧。 ཡན་རོང་ལགས་རྒྱ་རིགས་བློ་མཐུན་རེད་ད། ཆུང་ཆུང་ཡང་བོད་ལ་འཚར་ལོངས་བྱུང་རྒྱུ་རེད། བོད་པ་ཡག་པོ་ཞེ་པོ་ཅིག་རེད་ད། རྒན་ལགས་སྐུ་ཁམས་བཟང་། ང་ཚོའི་ལས་བྱེད་ཉེན་རྟོག་པ། ཚེ་སྐྱབས། ཕ་ཡུལ་འདམ་ཆུ་ནས་རེད། ཅོ་ཚེ་སྐྱབས་སྐུ་ཁམས་བཟང་། བཀའ་དྲིན་ཆེ། ང་མ་རེད། ཨ་ཙི། ཁམས་བཟང་ཁམས་བཟང་། གཞོན་སྐྱེས་ཉེན་རྟོག་པ་བསྟན་པ་ལགས། ཕ་ཡུལ་ལྷ་ས་ནས་རེད། རང་ཚོ་ཁུལ་ལ་འཚར་ལོངས་བྱུང་རྒྱུ་རེད་ད། གཞོན་སྐྱེས་ཉེན་རྟོག་པ་བསྟན་པས་སྨོན་ལམ་ཞུ་རྒྱུ། ཅོ་བསྟན་པ་སྐུ་ཁམས་བཟང་། སྐུ་ཁམས་བཟང་། ཨ་ལེ། སྐུ་ཁམས་བཟང་། སྐུ་ཁམས་བཟང་། ཡིན་རེད། ཡིན་རེད། ད་དུང་ང་ཚོ་བློ་མཐུན་ཁ་ཤས་ཀྱིས་སྐོར་གཡེང་ཕྱིན་སོང་། ལོ་ལེགས་སོང་ན་མཉམ་ངོ་སྤྲོད་བྱེད། ཡིན་སྐད་ལ། ཡིན་ད། རྗེས་མ་རང་ལས་ཀ་བྱེད་ས། ཡིན་ད། ཡིན་སྐད་ལ། དེ་ལ་ཐུགས་རྗེ་གནང་། ལེགས་པོ། རང་དེ་སྡོད་ཨ། ཉི་སྒྲོན། ལགས་རྒན་ལགས། རྗེས་མ་ཅ་ལག་དེ་འདྲས་སྒྲོག་ཙེ་སྒང་མ་སྒྲིག་ཨ། དེ་ང་ཚོ་གཏན་འབེབས་རེད། རྒན་ལགས། ཅ་ལག་འདི་ང་ག་པར་ཕྱིན་ནའི་ག་པར་འཁྱེར་འགྲོ་གི་ཡོད། ཡར་རོ། ཅ་ལག་འདི་སྙིང་རྗེ་མོ་སོ་ལ། ངས་ཤེས་དང་ངོ་། ཁྱེད་ང་ནི་སྙིང་རྗེ་མོ་སོ་ལ། དེ་འདྲའི་དྲག་ལ། ཀྲུང་གོ་མི་དམངས་ཉེན་རྟོག་སློབ་གྲྭ་ཆེན་མོའི་སློབ་ཐོན་སློབ་མ་བསྟན་པ་ལགས། ཡིན་ད། གསལ་བ། ཅོ་བསྟན་པ། ཁྱོད་རང་རིག་གནས་ཆུ་ཚད་སྐོར་འདི་མེད་པ་ནི། ཨ་ནི། ཀྲུང་གོ་མི་དམངས་བུ་ཆུང་ཁང་སློབ་ཐོན་སློབ་མ་བསྟན་པ་ལགས་སུ་མ་རེད། རྒན་མ་ལགས་ཝེ། ཡག་ནས་སྡུག་ནས་མཐོ་རིམ་སློབ་འབྲིང་ཐོན་པའི་ལག་འཁྱེར་ཀྲག་ཀྲག་འཁྱེར་ཡ་ཡོད་མགྱོགས་མི་ཅིག་ན་ད་བཞག་ན་དེ། ཅོ་ཁོ་གཉིས། ཨའོ། གྱོད་གཞི་རྩད་གཅོད་བྱ་སོང་འགྲིག་གི་མ་རེད། ཨེ་ཀ་ཞིག་འདི་པ་ཉིས་སྐྲག་ལོས་བྱས་དེ་ན་ཆོ་ག་སོང་ཨ། ཉི་སྒྲོན། ཉི་སྒྲོན་འོན་ཚེ། ཨ་ཆེ། དེ་ལས་རང་སྦུག་ལས་ཨ་ཆེ་ཆེ་མོ་དོ། གདོང་ནག་ནག་རེད་འུ་གོ། མ་ཤི་གོ་ནས་གདོང་ནག་པོ་རེད་འདུག་ནི། ད་དེ་པ་གླིང་ག་ནང་ག་ཡོང་མེད་ད། གྱོད་གཞི་རྩད་གཅོད་བྱ་ཡོང་མེད། འོ་ད་གྱོད་གཞི་རྩད་གཅོད་བྱ་བྱུང་ན་ངའི་གདོང་དེ་སོ་ལོས་སོང་དེ་ཆ་ཉེ་གྱོད་མེད། ང་སྔོན་མ་ཡང་དག་ཡིན། ད་ལྟའི་དག་ཡིན། རྗེས་མ་ཡང་དག་ཡིན། ཉི་སྒྲོན། དེ་བ་འཚོ་བའི་ནང་གནས་ཚུལ་ཆུང་ཆུང་འདྲ་ཡོད་རེད་མ་གཏོགས་གྱོད་གཞི་མང་པོ་འདྲ་ག་རེད། རང་། བྱས་ཙང་བྱས། གྱོད་གཞི་རྩད་བཅད་ལ་དགའ་པོ་ཡོད་ན་ཉེས་དོན་ཉེན་རྟོག་རུ་ཁག་ལ་ཕྱིན་ད་ག་ར་དགོས། ང་ཡི་ད་ག་བསམ་བསྡད་ཡོད། ཡིན་ནའི་གོང་རིམ་ནས་ང་སྔར་དེ་སློབ་སྦྱོང་བྱེད་ག་བཏང་ཤག་མ་གཞི་ཁོ་ནས་ངའི་ཆུ་ཚད་འདི་ས་ཆ་འདི་པ་དེ་ན་མཐོ་ལ་མ་རེད་ཨ། ཨོ་མོ་ཚེ་སྐྱིད་ལགས། ལེས་ལེས་ལེས་ལེས། ང་ད་མོ། ངས་ལམ་སང་མི་བཏང་ཡོང་། ལོ། ཨེ་ཅན་ཅའོ། མི་སྡོད། ལོ་རྒན་ལགས། མོ་ཚེ་སྐྱིད་ལགས་ཟིན་ཁང་རྒྱུ་ཡོད་པས། ང་ཚོའི་རོགས་སྐྱོར་བྱེད་སའི་རྨོ་ལགས་དེ་ལ། ཨོ་ད་རེད། ཨོ། རྨོ་ལགས་ཁོང་སྐུ་གཟུགས་བདེ་མི་འདུག་ས། རང་མགྱོགས་ཏོག་ཙམ་བྱེད་རྒྱུ་ད། ལགས། སྐུ་གཟུགས་བདེ་མེད་ན་སྨན་ཁང་ཕྱིན་དག་རུ། ང་ཨེམ་ཆི་ནི་མིན་པ། རྒན་ལགས། ངས་བྱུག་ཁྱེད་རང་འདི་ཞིག་གཟིགས་དང་། མོ་ཚེ་སྐྱིད་ལགས་ཁོང་སྤུ་གུ་ཡོད་མ་རེད། སྤུ་རྐྱང་རེད། བྱས་ཙང་ནམ་རྒྱུན་ཚོགས་ཁང་ལ་ཡ། ང་ཚོས་ལྟ་རྟོག་བྱེད་དགོས་རེད་ད། ཨ་ཁུ་བྱས་ན་བུ་མོ་སོང་ཙང་མི་རྨོ་ལགས་ལ་ལྟ་རྟོག་བྱེད་ཡ་ཕན་རེ་ཐོགས་ཀྱི་རེད་བསམ་གྱི་རེད། ད་ཆོས་དེ་རྦད་དེ་ཆུ་ལུད་འདུག་རྒན་ལགས། གནས་ཚུལ་ཆུང་ཆུང་འདི་འདྲས་ང་ཚོས་ཇུས་གཏོགས་བྱ་དགོས་རེད་པས། སྟོན་པ་སྟོན་པ། ངའི་སྤུན་ལ་སྤྲོད་དེ་ཉར་རོགས་གནང་། ང་ནང་ལས་ཀ་ཆེན་པོ་ཞིག་ཡོད། ཡོ་ཡོ་ཨ་ཅག་གནང་ན་མོ། ཡོ་ཡོ་ཨོ། ག་ལེ་ཕེབས་ཨ། ཚེ་བརྟན་པ། ཨོ། ཨ་ཅག་དེ་ཁྱོད་རང་སྤུན་ཀྱག་རེད་པས། ང་དང་འདྲ་པོ་འདུག་གས། བུ་བཅོལ་ཁང་། རྒན་གསོ་ཁང་། ད་དེ་ཚོ་ང་ཚོ་ཉེན་རྟོག་དང་འབྲེལ་བ་ག་རེ་འདུག་ཨ། དེ་འདྲས། མ་གཞི་ཁོ་ནས་རང་ཡི་གེ་ཤེས་ཀྱི་ཡོད་པས་ཨ། ང་ཨེ། ཨོ། ཡི་གེ་མང་པོ་ཧ་ལས་པ་ཤེས་མེད། ཡིན་ནའི། ཁྱོད་རང་ལས་དྲག་མེད་འགྲོ། ད་བྱས་ན་ཡ། ང་རང་ཚོའི་དེ་སྒོ་བྱང་དེ་གཅིག་ཀློག་དང་། ཡི་གེ་དེ་ཚོས། ཨོ། ཨོ། བཀྲ་ཤིས་བདེ་ལེགས་དམངས་བདེ་ཉེན་རྟོག་ཞབས་ཞུའི་ས་ཚིགས། ཨོ། ནོར་མ་སོང་ང་། དངོས་གནས། ཞབས་ཞུའི་ས་ཚིགས་བྲིས་འདུག་གས། གོ་ཚད་ཅོག་བདེན་པ། ཁྱོད་རང་མཐོ་རིམ་སློབ་འབྲིང་ཐོན་མཁན་ཡིན་ས་རུ། ཡི་གེ་འདི་གས་ངོ་ཤེས་མི་འདུག་གས། ཨོ་ད། སློབ་གྲྭ་ག་རེ་བྱེད་ག་ཕྱིན་ན། ངའི་བསམ་པ། བཀྲ་ཤིས་བདེ་ལེགས། ཉེས་དོན་ཉེན་རྟོག་རུ་ཁག་ཟེར་བྲིས་མེད་འགྲོ་བསམ་བྱུང་། ལས་ཀ་ཙག་ཙིག་མེད་དེ་དུས་སུ། ཡང་སྙིང་ག་དུས་ཚར་བ་རེད། ད་དུང་མུ་མཐུད་དེ་འདྲ་བསྡད་པ་ཡིན་ན། ང་རའི་མི་ཚེ་རྦད་འཕྲོ་བརླག་རེད་ཤག་ཨོ་ཙི། ཨ་ཅག་ཉི་སྒྲོན། ཉིན་མོ་ཁ་ཤས་ཤིག་གིས་ཉོབ་ཚར་རེད། ཅོ་རང་གིས་བྱས་ན། འདི་དང་ང་ལས་འགྲོ་དགོས་དུས་ང་ལས་ཀ་ཚང་མ་དགོས་ར། ང་ཉོབ་གི་སྙིང་པོ་མེད་པའི་བཟོ་ཞིག་འདུག་ཨ། ཞུ་གོ། ད་ཡིན་ན་ད་འདི་ད། ད་འདི། ཡིན་ནའི་ད་འདི། ཅོ་རང་ཕུགས་བསམ་མེད་པའི་མི་ཆགས་པ་རེད། རེད་བ། ཉི་སྒྲོན། ཅི་ཅོ་གི་ལབ་གོ་ཨ། དཔེར་ན་ཆ་བཞག་ན། ང་ཚོའི་རྒན་འཇིགས་མེད་ལགས། རྒན་འཇིགས་མེད་ལགས། དུག་ཚོང་ཟིན་མཁན་གྱི་ཉེན་རྟོག་བྱེད་མྱོང་རེད། ལས་དོན་ཉེན་རྟོག་བྱེད་མྱོང་རེད། ད་ཡིན་ནའི། ད་ལྟ་དེའི་ཕྱག་ལས་གནང་དགོས། རྒན་ལགས་ཀྱིས་ཟེར་ན། ལས་ཀ་ག་རེ་བྱས་ནའི། རིན་ཐང་ཐོན་དགོས་རེད་གསུངས། བསམ་བློ་ཡག་པོ་གཏོང་། དེ། ཚུར་ཁྱེར་ཤོག་ད། ལག་པའི་ཆག་མ་བཅུག་ཨ་ཙི། ཉེན་རྟོག་དཔོན་ལགས། ང་ག་འདྲས་བྱས་ན་དགའ་ཡོད་རེད། རྒན་ལགས། རྒན་ལགས། ངའི་སྣག་ཚ་ང་ཤོར་སོང་། རྒན་ལགས། སྐུ་ཞབས་ཀྱིས། རྒན་ལགས། ངའི་སྣག་ཚ་ང་ཤོར་སོང་། ས་ཆ་ག་རེ་རེད། ཕ་ར་རེད་རྒན། ཕ་ར་རེད། ཡོ་ཡོ། འགྲོ་འགྲོ་འགྲོ། ཨ། མ་འགྲོ། ཡིན་གྱི་མ་རེད། རྒན་ལགས་སྨྱོ་མི་འགྲོ་གོ། ལོས། ལོ། ཨོ་ལེས་ལེས་ཨེ། ཤུ་ཨོ། ང་དོན་ཤུ། ག་རེ་ཞུ། ཤོག་ལ་པད་མ་ཆེན་ཇག་ཆེན། ཤོག་རང་གིས་ངའི་ཅག་ཅག་ག་ཚིག་ག་ནུ་ནུ། ཨོ་ཙི་ཨོ་ཙི། ཨ་ལ། ཁྱེད་བྱས་མ་བྱུང་ང་། ཨོ་ཙི་ཨོ་ཙི། རང་ངའི་སྤུ་གུར་ཞུས་བྱས་ག་ཚིག་ག་ངའི་ཅ་ལག་བཅག་སོང་། བུ་ཚེ། ཅ་ལག་བཅག་ན་སྤུ་གུ་ལ་སྐུ་རྒྱག་དགོས་པས། ངས་ཞུས་མེད་ཨ་ཅག་ད་སྡོད་ཤིག་རང་གིས་ངའི་སྤུ་གུ་ཆུ་ཆུ་ཐིགས་གཅིག་བལྟས་པའི་ཡུས་མེད་ད། ལག་པ་བཀྱག་ཡ་ཞུ་ཨ། རང་ཤོད་ད། ངས་རང་ལག་པ་བཀྱག་བཅུག་གོ། བུ། ཤོད་ད། ལག་པ་བཀྱག་བཅུག་ནས། ཨ། དེ། ཉེན་རྟོག་པས་མི་ལ་ལག་པ་བཀྱག་འདུག་གོ། མི་ཤོད་ད། ཉེན་རྟོག་པས་མི་ལ་ལག་པ་བཀྱག་འདུག་གོ། ཨ་ཅག་ག་ཚོད་ལོ། དེ། བུ་མོ་དེ། ངའི་བུ་ལ་ལག་པ་བཀྱག་བྱས། ཡང་མ་ལ་ཉེ་ཞུ་དུ་བུ་མོ་བྱས་པ་ནི། བུ་ངུ་མ་རེད། ངོ་ནས། འོ་ཙི་ཨ་ཅག་འདི་ནོར་བ་མ་རེད་པ། མི་ནོར་བ་མེད་འོ་ཙི། ང་རང་གིས་མཐོང་བྱུང་། མཐོང་བྱུང་ལ། ཁྱེད་ངའི་སྤུ་གུ་ཡང་ལག་པ་བཀྱག་ཡ་ཞུ་ཨ། ང་ད་ནས་ཁྱེད་ཚོ་སྐྱག་པ་ཟ་ག་ཡོང་གི་རེད། ག་རེ་བྱས་སོང་། ག་རེ་བྱས་སོང་། ཁྱེད་ཚོ་ནས། ཁྱེད་ཚོ་ག་རེ་བྱས་སོང་། དེ། ཉེན་རྟོག་པ་གཅིག་གིས་དོན་མེད་དགོས་མེད་ལ་ང་ཚོའི་སྤུ་གུ་ལག་པ་བཀྱག་བཞག་ཐག་གཅོད་བྱེད་དགོས་ཡོད། ཨོ། ང་དེ། རྒན་ཁྱེད་ཡིན། ཁྱེད་རང་ཚོས་ག་རེ་ན་ང་གསུངས་ན་ད། ངའི་སྤུ་གུ་ལག་པ་བཀྱག་བཞག་བྱས། ཉི་སྒྲོན། སྤུ་གུ་ལག་པ་བཀྱག་པས། བཀྱག་མེད་རྒན་ལགས། སྤུ་གུ་དེ་ནི་ཡང་བ་ཀི་ལོ་ཅེ་ཕི་ཡ་གབ་བྱས་དེ། འུ་ཚེ། ད་དུང་བཀྱག་མེད་པ་ཅི། བུ། རང་གིས་ཤོད་དང་བཀྱག་བྱུང་བཀྱག་མི་བྱུང་། ང་ཚོའི་ཉེན་རྟོག་པའི་མིས་སྤུ་གུ་ལག་པ་བཀྱག་སྲིད་མ་རེད། ཁྱེད་རང་ནོར་གནང་མ་རེད་ད། འོ་ཙི། ད་བྱས་ན། ངས་མ་ཉེས་ཁ་གཡོག་བྱས་ཤག་སུ་གོ་རུ། ཨ་ཙི། ཨ་ཅག་ལགས། ཨ་ལས་ཁྱེད་རང་སྐུ་རླུང་མ་གནང་ད། བུ། ཡ་ཡིན་ཙང་ཤི་ད། ཡ་ཤི་ད། བུ་ཡག་པོ་ཆོག་རེད་ར། ཁ་ཉན་པོ་ཆོག་རེད། འདི་ད། ཨེ་ཁྱེད་རང་སྐད་དྲིས་འོ། ཨ་ཅག་ཕ་གི་རང་ཡ་ཞུས་བྱུང་བས། ཨ་རང་། དེ། ཞུས་ཙང་ན་སྟམ་རེད། ཁྱེད་རང་ཚོ་ཉེན་རྟོག་པ་མི་ལ་ཞབས་འདེགས་ཞུ་མཁན་རེད་མ་གཏོགས་ཉེས་རྡུང་བཏང་མཁན་མ་རེད་ད། ཧ་གོ་བྱེད་ཤིག་ངས་དངོས་གནས་ཞུས་མེད། རེད་དངོས་གནས། རྒན་ལགས། གལ་སྲིད་ང་ཚོའི་མིས་སྤུ་གུ་ཞུས་པ་ཡིན་ན་ངས་ཁྱེད་རང་ལ་ཡང་དགོངས་དག་ཐུགས་རེ་ཞུས་ཆོག་མ་ཟད་མོ་རང་ལ་ཡང་ཉེས་ཆད་སྤྲད་ཡིན། ཡིན་ནའི་ཁྱེད་རང་གིས་དཔང་རྟགས་མེད་པ་ཡར་ལ་ཞིག་བཞག་མ་གནང་ལ། ག་རེ་དཔང་རྟགས། ཧ། ད་བྱས་ན། ཁྱེད་རང་ཚོ་དེ་གས་གས། ང་གཉིས་མ་བུ་གཉིས་ལ་དབང་ཡོད་བཤད་འདུག་ཧ། ད་རིང་གནས་ཚུལ་དེ་ཐག་གཅོད་མ་བྱས་ན་ལྟད་མོ་ལྟོས་ཤིག་ཨ་ཅག་ངས་དངོས་གནས་ཞུ་རྒྱུ་མ་བྱུང་། ག་རེ་དངོས་གནས། ད་དུང་ངུ་ག་རེ་བྱ་བྱེད། དབུ་བོ་ལག་པ་རྒྱག་མཁན་དེ་འདྲས་ཉེན་རྟོག་པའི་ཞབས་འདྲེན་རང་རེད། འགྲོ། འགྲོ། སུས་ར་དེ་ན་ཚུད་ས། དཔེ་སུ་ཞིག་འདུག་ཨ་ཅག་ལགས། ཨོ་ཙི། ནམ་རྒྱུན་ང་རང་ཁ་བདེ་པོ་རང་ཞིག་ཡོད་བསམ་བྱུང་། ང་ནི་ཨ་ཅག་དེ་གཅིག་བཤད་བྱུང་དུས་ང་ནི་ལྐུགས་པའི་བཟོ་འདྲ་བཟོས་སོང་། ཁྱོད་རང་གིས་ཤེས་མ་རེད། ད་ནི། དེ་བཟུང་ནས་ཨ་ཅག་ལ་དགོངས་དག་ཟེར་ཡག་པོ་བྱས་ལ་ཨ། ངོ་། ང་རང་ཚོའི་ནོར་བ། གལ་སྲིད་རང་ཡ་དེ་བཅག་སོང་ང་རེ་ཚན་བཅག་སོང་། ངོ་། ཡག་པོ་བྱས་ལ་ཨ། ཁྱོད་རང་དེ་གང་ཤར་སོང་། རྒན་ལགས། ཨ་ཙི། ཨ་ཅག་ལགས། ལགས་སོ་ལགས་སོ། ད་བི་ད། ལགས་སོ་ལགས་སོ་ད། ཤི་ད། ཨ་ཅག་ག་རྒྱ་ལགས་སོ་ལགས་སོ། ཆ་ལས་ག་རེ་ཡིན་ན། དེ་རིང་འདི་ཆེད་མངགས་བུ་མོ་ཡ། དགོངས་དག་ཐུག་བསྡད་ཞུ་བ་བཅར་བ་ཡིན། ཨོ། མགྱོགས་ཨ་ཅག་ལ་དགོངས་དག་ཞུ། ཨ་ཅག་དགོངས་དག་ཁྱོད་ནོར་མ་རེད་ཟེར། ཁ་སང་བུ་སྐྱག་རྫུན་བཤད་རྗེས་ཨ་ཅག་གིས་ཞུས་ཟེར་བ་བྱས་ཙང་བུ་མོ་རང་ལ་དེ་མ་ཉེས་ཁ་གཡོག་བྱས་ཤག་དགོངས་པ་ཚོམས་གོ། གལ་ཆེ་མ་རེད་ཨ་ཅག་ཁ་སང་ད་དུང་རྒན་ལགས་ཁོང་རྣམ་གཉིས་ནང་མི་འདྲ་པོ་དུ་ཕེབས་རྗེས་བུ་ལ་སྙན་པོ་ཞིག་དང་ཞིབ་ཆ་ཉོས་ཤག་ཐུགས་རྗེ་གནང་གོ། བྱས་ཙང་བུ་མོའི་ལས་ཀ་ཡང་ཤུགས་རྐྱེན་ཐེབས་རེད་བསམ་བྱས། དེ་རིང་ཆེད་མངགས་དེ་དགོངས་དག་ཐུག་བསྡད་ཞུ་ག་བཅར་བ་ཡིན། བུ་མོ་དགོངས་དག་གོ། ཨ་ཅག་གལ་ཆེ་མ་རེད། ད་ངས་བཤད་པའི་སྐད་ཆ་དེ་གས་སེམས་ལ་བཞག་མ་གནང་ཨ། ཡ། ཨ་ཅག་ཞུ་འོ་ཅིག་ད། ཨ་ཅག་ཞུ། ང་གཉིས་སློབ་གྲྭ་ཞུ་བ་ལས་འགྲོ་ཅིག་ཡིན། ད་ཅིག་གཉེར་འགྲོ་གནང་ན། སློབ་སྦྱོང་ཡག་པོ་བྱེད་ལ། ཞུ་འོ། ཨ་ལ་ཆེ་ན་གོ། སློབ་སྦྱོང་ཡག་པོ་བྱེད་ཨ། ལགས་སོ་ཅིག་ལགས་སོ། བཱའི་བཱའི། བཱའི་བཱའི། ཞུ་གོ། ཡ་ཨོ། དངོས་གནས་ཨ་ཅག་དེ་གཅིག་ངག་རྒྱུན་སྟག་ནང་བཞིན་དང་། འཇམ་ཅིག་བྱེད་དུས་ནི་བྱིའུ་ནང་བཞིན། ད་ད་གིན་གྱི་སྐད་ཆ་དེ་གའི་སྙན་པ་ལ་ནི་ད་ག་རང་བྱིའུ་ཆུང་བྱོ་མའི་གསུང་སྐད་ནང་བཞིན་རེད་འདུག་པ། ཨོ། ངོ་མ་སྙིང་རྗེ་ཞིག་འདུག་གས། ཨོ། ཨ་ཅག་ལས་ཡག་ཐོག་ཁ་པོ་ཞིག་འདུག་ཉེ་དུས། རང་སྤུ་གུ་དགའ་པོ་ཡོད་ན། སྔོན་ལ། ག་རང་གསལ་པོ་རྒན་པ། ཐོ་ག་པར་ཕྱིན་ཚར་བས། ང་ཚོ་ལ་རྒྱབ་ཚར་གི་ལ། ལོ་ཕི་བས་ག་ལ། ཁོང་ཚོ། ངས་ཁྱེད་རང་ཚོ་དོན་དག་བཤད་ཡ་ཡོད། ཉི་སྒྲོན་གྱི་ཆེད་ལས་ཡག་པོ་སོང་ཙང་། ངས་ཉེན་དོན་ཉེན་རྟོག་རུ་ཁག་ལས་སྒྱུར་བྱེད་ཡ་གི་ཞུ་ཡིག་ཕུལ། གོང་རིམ་དབུ་ཁྲིད་ནས་མོས་མཐུན་བྱུང་སོང་། བྱས་ཙང་ཉི་སྒྲོན་སང་ཉིན་ནས་ལས་ཀ་ཡོང་གི་མ་རེད། མོ་རང་ཚབ་ལ་མི་བཏང་ཡོང་གི་ད། ཉི་སྒྲོན། ད་རང་བསམ་དོན་གྲུབ་རེད། ཉི་སྒྲོན། ཨ་ཅག་ཁ་ཚ་པོ་རེད། དེ་སྔོན་བཤད་པའི་སྐད་ཆས་རང་ལ་ཕོག་ཐུག་བཏང་ཡོད་ན་སེམས་ནང་མ་ཤོག་ཨ། ལྟོས་དང་། ལས་གནས་གསར་པ་སླེབས་སོང་ན་ཨ། སྐྲ་དེ་ཡར་བསྡམས། ལགས་སོ་རྒན་ལགས། ཉི་སྒྲོན། ལྟོས་དང་། ཅོག་ཐེངས་མ་རིག་གནས་ཟེར་ཡོད་མ་རེད་དེ། ཡིན་ན་ཁ་རུ་ཁ་རུ་ཐུར་དང་། འདི་སྔོན་ལ་བཤད་པའི་སྐད་ཆ་དེ་ཚོ་སེམས་ནང་མ་བཞག་ཨ། ལྟོས་དང་། རྗེས་མ་ཕ་གིར་སླེབས་སོང་ན་ཟ་ཡག་དང་བཏུང་ཡག་དེ་ཚོ་ཡག་པོ་ཞེ་པོ་ཡོད་ཀྱི་རེད། དེ་སྐད་ངན་ཡོང་མ་ཡིན་ན་ང་ནི་ཡང་བསམ་འཆར་གང་བྱས་མེད་ད། རང་ཟ་ཡག་འདུག་ཡ། ཉི་སྒྲོན། རང་ཕུགས་བསམ་ཡོད་པའི་ཉེན་རྟོག་ཅིག་རེད། རང་ཕུལ་བྱུང་གི་ཉེན་དོན་ཉེན་རྟོག་ཆགས་ང་ཡིད་ཆེས་ཆེན་པོ་ཡོད། ད་ཡིན་ནའི་གལ་སྲིད་དགའ་རོགས་བྱས་ན་ང་ཚོའི་དེ་བུ་ཡག་པོ་འདྲ་ཡོད་ད། དཔེར་ཆ་བཞག་ན། ཅོག་བསྟན་པའི་སེམས་རེད། ཉི་སྒྲོན། འདི་ང་ཚོས་རང་གྲ་སྒྲིག་བྱས་པའི་ལག་རྟགས་ཡིན་ད། རྒན་ལགས་ལྷན་རྒྱས། ཐུགས་རྗེ་གནང་། ཡེ་ཀྲི། མ་གཞི་བྱས་ན་ང་རང་ཚོ་ལས་རོགས་བྱས་བྱས་ཉི་མ་ཁ་ཤས་ཤིག་ལས་ཕྱིན་ཡོད་མ་རེད། ཡིན་ནའི་རང་བུ་མོ་ལོ་ཆུང་ཆུང་ཅིག་གིས་ང་ཚོ་ཉེན་རྟོག་པའི་ལས་ཀ་དགའ་པོ་འདུག་སེ་བྱེད་དུས་ཙམ་ནས། ང་དངོས་གནས་སེམས་ནས་དགའ་པོ་ཞེ་པོ་བྱུང་ང་། ང་རྗེས་མ་ལས་གནས་གསར་པ་སླེབས་སོང་ན། མུ་མཐུད་ནས་ཤུགས་རྒྱོབ་ཤོག་ཨ། ང་ཚོས་ཤུགས་རྒྱོབ་ཤོག་ཨ། རང་ལ་བྱ་བ་ལམ་འགྲོ་ཡོང་བའི་སྨོན་འདུན་ཞུ་གི་ཡིན་ད། ཡེ་སྒྲོན་ང་ཚོའི་ལས་ཀ་དེ་སེམས་མ་བདེ་བའི་མི་ཞིག་ད་བུ་མོ་འཇོན་མདོག་ཁ་པོ་ཞིག་ཡོད་ད། འདུག་གཤིས་ཀའི་གྱོང་ཚད་འདུག་ཨ། རེད་ཤག་ངས་ད་ལྟའི་ལས་ཀ་དེ་མོ་རང་དགའ་བའི་ལས་ཀ་སོང་ཙང་སྣང་དག་ཡོད་མ་རེད། རེད། ཚེ་སྐྱབས། ཚེ་སྐྱབས། ཨོ་ཧོ། ཡེ་སྒྲོན་ལ་བློས་ཐུབ་མི་འདུག་ཨ། གལ་སྲིད་བློས་མ་ཐུབ་ན། ཡེ་སྒྲོན་མི་ནག་མར་འགྲོ་དུས་རྐང་པ་ཐམ་ངུ་བྱས་སྡོད་ད། ཅིག་བྱས་ན་ད་ག་རང་སླེབས། ཁ་སུམ་ད། ཁྱོད་ལྐུགས་པ་རེད་བཟོ་གི་མི་ད་ཁོ། མི་ཁོ། ཉེན་རྟོག་པ་ཉི་སྒྲོན་འབྱོར་ཐོ་བཀོད་ག་ཡོང་པ་ཡིན། ཚེ་སྐྱབས། དེ་རོགས་པ་བྱེད་དང་མགྱོགས་ཤོག་དང་། ཡོ་ས་ཡོ། གོ་གོ་ད་ཤོག་ད་ཤོག་ཉེ་གི་ཡོང་། མགྱོགས་པོ་བྱེད་དང་། ཨོ། ངས་རྒྱག་རོགས་བྱོས། ཝེ། འདི་ག་རེད་ད། འོ་ཅོ་ནི། 轮椅车། དབང་པོ་སྐྱོན་ཅན་རྐུབ་བཀྱག་བྱེད་འདུག་དེ། ཨ་ལས། ངའི་རྒྱ་སྐད་དེ་འགྲོ་སོང་བཏང་མྱོང་མ་རེད་པ། བྱས་ཙང་ཚིག་མཁྲེགས་པོ་དེ་འདྲས་སེམས་ཐག་རེད་ཤག་དེ་དེང་དུས་མེད་པ་རེད། ཉེན་རྟོག་ཁང་ཚང་མ་ཡ་རེ་རེ་སྤྲད་ཤག་ཤ་ཤ། འདི་ག་རེ་ཡིན་བཟོ་རེད་ནི། ང་ཚོ་དེ་སུ་གང་ཆགས་མིན་བཟོ་རེད། བྱས་ཙང་གོ་མེད། ང་ཚོ་དེའི་སྒང་ལ་བསྡད་བྱས་མང་ཚོགས་ལ་ཞབས་འདེགས་ག་འདྲས་སེ་ཞུ་གི་རེད་ནི། ཨ་ཙི། ད་ཁྱེད་རང་ཚོ་ནི། དེའི་སྒང་བསྡད་བྱས་མང་ཚོགས་ལ་ཞབས་འདེགས་ཞུས་ཟེར་གི་ཡོད་མ་རེད་ད། ཨོ། ང་ཚོའི་དེ་དབང་པོ་སྐྱོན་ཅན་འདྲ་ཡོང་བ་ཡིན་ན་འདི་ཕར་གཡར་བྱས་ཁོང་ཚོར་ཞབས་འདེགས་ཞུ་ཡ་བྱེད་ཟེར་གི་ཡོད་རེད། ཨ་ཙི། ད་ང་ཆམ་པ་བརྒྱབ་པའི་སྒང་ཞེ་དྲག་བཤད་མ་བཅུག་ད། ལགས། ཆམ་པ་བརྒྱབ་ཤག་ལགས། ལྟོས་རོ། འོ། ཨ་ཅག་སྨན་ཟས་པས། སྨན་ཟས། ཡ་ཡ་ནོ་ལོ། ཡ་མ་ཡ་མ། འདི་བྱེད་ལ། བསྟན་པ་བསྟན་པ། ལོག་གི་ལ། རང་མི་ཐང་ཐང་འདྲ་དེ་ག་དེ་རྣམ་རྟོག་ཟ་མོ་འདུག་གས། འོ་དེ་ག་ལ་རྣམ་རྟོག་ཟ་ཕ་རི་པང་ཁེར་ཤ་དེ་དུས་ད་སྐྱིད་པོ་མགྱོགས་པོ་ནི། ཨ་ཅག་འདི་དངོས་གནས་རྣམ་རྟོག་ལ་གནས་སུ་སོ། མི་གང་ལོག་སྐྱིད་པོ་ཆགས་ཤོག་བསམ་སྒུག་བསྡད་ཡིན་སུ་སོ། ཅོ། སྐད་ཆ་དེ་སྐྱོ་པོ་མགྱོགས་བཤད་སོང་ཨ། དེ། ཆུ་མ་ཤོར་གོང་ལ་རགས་དང་། སྐྱོན་མ་བྱུང་གོང་ལ་ཟློག་བྱས་པ་རེད། དེ་མ་བྱུང་མ་འགོར་རུ། ཅོ་རང་གི་སྐད་ཆ་བཤད་སྟངས་བལྟས་པ་ཡིན་ན། སྨན་ཁང་བཙུགས་ཡ་དེ་མང་ཚོགས་ཚང་མ་ན་ཆོག་པ་གསུང་དགོས་རེད། མ་རེད། མ་རེད་པ། དེ། མེ་ཟོན་རུ་ཁག་བཙུགས་ཡ་དེ། མང་ཚོགས་ཚང་མ་མེ་ཤོར་ཆོག་པ་བསམ་བསྡད་ཡོད་རེད། ཤེས་ཤེས་པ། མེད་པ། དེ། ང་ཚོའི་དམངས་བདེ་ཉེན་རྟོག་ཞབས་ཞུའི་ས་ཚིགས་བཙུགས་ཡ་དེ། མང་ཚོགས་ཚང་མ་གནས་ཚུལ་ལྷག་ཞུ་བ་གསུང་གོ་རེད། དེ་འདྲས་མ་རེད་པོ། ཨོ་ད་འགྲིག་ཤག་དངོས་གནས་ཉེས་དོན་པས་ཡག་པོ་ཞེ་པོ་ཞིག་བྱས་སོང་ང་། ད་བྱས་ན་གཞུང་ནས་གསང་སྤྱོད་མང་པོ་རྒྱག་ཡ་དེ་ང་རང་ཚོ་མང་ཚོགས་ཚང་མ་ལོ་གྲོད་ཁོག་བཤལ་ན་བསམ་གོ་རེད། ཁྱེད་ཚོ་ཆོ་ཡ་ལ་མ་རེད་བཤད་མ་རེད་ད། མི་ད། དངོས་གནས་འདི་ཕན་ཐོགས་ད་གང་ཞིག་འདུག་བ། ང་རའི་ཁ་ནས་མ་ཐོན་མ་གཞི་སྔན་ནས་ཅིག་བསམ་སྟེ། ཨོ། ཁྲོམ་དུ་ཟེར་ནས་མི་རྒན་གོག་འདྲ་དང་། ཨོ་རྒན་ཆེན་མི་འདྲ་ཐུག་དུས་ཟེར་ནས། ཨ་ཙི་རྐུབ་བཀྱག་དེ་འདྲས་བཟོ་རོགས་བྱས་ན་བསམ་བྱས། ད་ཡག་པོ་ཞིག་བཟོ་ས་དེ་རེད། ཞུ་ཞེས་ཞུ། ལ། དབང་པོ་སྐྱོན་ཅན་ལ་རོགས་པ་བྱེད་པ་ཞུ་ན་ང་ཚོས་མོར་ལྟ་ཚོད་ནང་རྐྱེན་དང་རུ། ཡིན་གཅིག་འཇིག་རྟེན་རྣམ་རྟོག་ལ་ཉན་ཏེ་ག་ཚོད་རེད། ཅོ་སི་ཀྱོ། ཅོ་རང་ད་རིང་ཡང་སྙིང་ག་རེ་བྱས་རེད་ཨ། ནམ་རྒྱུན་སྤྱང་པོ་སྤྱང་པོ་ཅིག་ཡ། ད་རིང་ལྐུགས་པའི་སྐད་ཆ་བཟོ་འདི་ཤེས་ཡིན། འདུག་ངས་ཅོ་རང་བཤད། ཅ་ལག་འདིའི་གྱེར་ང་གེ། མོ་ཊ་མ་ཐག་སའི་ས་ཆ་ཚང་མ་འགྲོ་ཐུབ་རེད་རེད་པ་རྒན་ལགས། ད་རེད། ཡེ་རེད་ལ་ཡ་ད་རེད་ད། མོ་ཊ་དང་ཆུ། ཨོ་བྱས་ན་ཁོང་ཚོ་ལའོ། དེ་ཚོ་ང་ཕྱི་ལོགས་གཡར་དུས་ཙམ་ནས་ག་འདྲས་ཐོ་ར་རྒྱབ་ཅིག་བྱུང་མ་རེད། འོ་ཙི་རྒན་ལགས། ཐོ་ཆུ་བོ་གའི་གོ་ཡོང་གི་རེད། ལྟད་མ་ལེན་དགོས་ཅིག་རེད། ཨ་ཚ། ལྟད་མ་ཨེ། ཅ་ལག་འདི་འདྲ་ནང་ཁྱེད་རྣམ་རྟོག་ཟ་བ་ངོ་ཀུ་ཤི་ད། ཨོ་ཙི། ད་དེ་རིང་ཡིན་ན། རང་གི་སྤྱང་མདོག་ཁ་པོ་ཅིག་གིས་སྐད་ཆ་ལྐུགས་པོ་བཤད་སོང་བ། ཨོ། དེང་སང་མི་ཅ་ལག་མཐོང་ཚད་ལོ་ལམ་སང་ནང་ལ་ཨོ་རྒྱག་རེད། དེ་ཅ་ལག་ཡག་པོ་དེ་འདྲ་ད་མི་ཡུག་ཙི་ཅི་ན་ནང་ལ་སླེབས་དེ་རེད་ནི། དེ་མང་ཚོགས་ཕན་ཐོགས་ཡག་ཅ་ལག་འདྲ་སོང་ཙང་། དེ་མ་ལེན་ད་ག་རེ་བྱས་ནས་བྱས་མ་སོང་། རྒན་ལགས། དེ་མ་མ་ལེན་ན་ཏག་ཏག་འཁོར་བསྡད་ཡ་ཡོད་མ་རེད། ངས་བྱས་ན་དེ་མ་ལེན་བྱས་མ་སོང་། ག་རེ་བྱས་ནས། རྒན་ལགས་ཁོ་རང་གཉིས། ཡང་སྙིང་དེ་མ་ལེན་དགོས་རེད་ལེན་དགོས་མ་རེད། ལེན་དགོས་མ་རེད། རེད། ཁོ་གཉིས། ཅ་ལག་དེ་དངོས་གནས་ཆོག་ཚར་སོང་ཨ། དེ། དེ་ནི། དེ། ཨོ། དེ་ཆོག་ཚར་བར་དོ། ཁྱེད་གཉིས་སྣང་བ་བྱུང་ཨེ། ཅ་ལག་དེ་སླེབས་ནས་ཆེ་དབང་པོ་སྐྱོན་ཅན་པོ་རྐང་གཅིག་སླེབས་མ་སོང་། ཨེ་ཡག་པོ་རེད་བ་ནི་མི་ཚང་མ་དེ་དེ་ཐང་ཐང་ཡིན་གསུང་གོ། རེད། བྱས་པའི་ངོ་། ཅོ་རང་སྐད་ཆ་བཏང་དེ་ནི་འཛམ་བུ་གླིང་ཁོ་རང་དབང་པོ་སྐྱོན་ཅན་གྱིས་ཁེངས་བྱུང་བ་གསུང་གོ། ཙི་ཙི་ཙི། ཟ་ཟ་དེ་རྒྱ་རིགས་ཀྱི་ཡིན་ཟེར། ཉི་སྒྲོན། ཨོ་ཅག་ཁྱེད་རང་གཉིས་དངོས་གནས་བཟའ་ཚང་འདྲ་བཟོ་ཞིག་འདུག་ཨ། མི་འདི་ལ་ཨེ། དེ་མ་རུང་ཨ་ཅག་ཚེ་སྐྱོ། ཨོ་ཟ། རྐུབ་བཀྱག་དེ་མ་གོ་འདྲ་དེ་སྐད་ཞིག་ད། ཡོ་ཟ། ཨ་ཅག་ག་གར་ས། མི་རྒན་པའི་ཁ་ལ་ཉན་དགོས་ད། ཡོ། ཨོ་ཙི་ཅོ། ཉོབ་ཏུ་ཞིམ་སྐྱེ་འདུག་ཨ། ལ་ལ་ལ། རྒན་ལགས། ལོ། ཁྱེད་རང་ཚོ་དེ་ཡང་ཐེར་ཀ་ཆུང་ཆུང་འདྲ་གཡར་ཡ་ཨ་ཡོད། ཐེར་ཀ་ལ། ཨོ། སྣང་ངན་པ། ཅ་ལག་དེ་གའི་མོ་ཊའི་ནང་ཕར་བླུགས། ལམ་སང་ཚུར་སྐྱེལ་ག་ཡོང་རྒན་ལགས། ཤ་ལན་སང་མོ་ཊ་བཞག་ས་དཀོན་པོ་ཞེ་པོ་འདུག་ག་ལགས། རེད་རེད་རེད་རེད། ངའི་མོ་ཊ་མི་སྒེར་ཞེ་དོ་ག་དང་པོ་ཞིག་འདུག་ག་ལགས་རྒན་ལགས། ཨོ་ལགས། ཨོ་དེ་བཞག་ཨོ། ཞེ་དོ་ག་རྙིང་པ་ཞིག་འདུག་ག་ཨོ། ཨོ་དེ་བཞག་དེའི་རྒྱབ་དེ་མོ་ཊ་བཞག་ས་འདུག་ག་ལགས། ཨོ་དེ་བཞག་ཡོད་ལགས། ཨོ་མ་ལོ་ཅོ། ལགས། མོ་ཊ་ཐག་རིང་ས་བཞག་འདུག་ག་ཞུས་ཙང་ལགས། ད་ཡིན་ནའི་ང་ཚོ་དེ་ཐབས་སྐྱོ་ཡོད་མ་རེད། དགོངས་འགལ་མེད་ཟེར། མི་ཡག་པོ་ཞིག་འདུག་རྒན་ལགས། ལོ། ཕ་གི་ཁྱུག་ཙམ་ཡར་དང་ཟེར་ན་ཡག་ཨ་ཡོད། ཕ་གི་ལ། འོ་ལགས། སྣང་བ་མི་འགྲོ་སྐད་ཆ། ཧོ། ཅོ་འདི་དབང་པོ་སྐྱོན་ཅན་འོག་སུ་རུབ་ནི། ཅོ་རང་ཅ་ལག་འོ་ནི་ཐོག་མ་ཡིན་གི་རེད། ལོ། དགོངས་འགལ་མེད་ཟེར། ལགས་སོ་ལགས། ཆབ་སྲིད། དབང་པོ་སྐྱོན་ཅན་ལ། འོ་ལགས། ལོ་ལོ་གི་ལོ་ལོ། ཨ་ར། ལོ། ལགས། ག་ཚོད་སོང་། ཨོ་གལ་ཆེན་མ་སོང་ག་ལགས། གལ་ཆེན་མ་སོང་། ཅོ། ལགས། ག་ཚོད་སོང་། འོ་ཙི། ག་རེ་གནང་སོང་ག་ལགས། ཅོ་རྐང་པ་ག་ཚོད་རེད། ཨ་ལས་ག་ལགས། རྐང་པ་དེ་ སྔོན་མ་གྲོང་ཚོའི་ནང་ལ་སྨན་བཅོས་ཆ་རྐྱེན་ཡག་པོ་ཡོད་མ་རེད་པ། ཨོ། ཆམ་པ་ཤུགས་ཆེན་པོ་ཅིག་བརྒྱབ་བཅུག་ག་ལ། ཨོ། ཆུང་རེ་ཨེམ་ཆི་ཅིག་གིས་སྤྱང་ཀུ་ཀ་དེ་ཁབ་ཅིག་བརྒྱབ་བཅུག་ག་འོ་ད་དེ་ནས་ངའི་རྐང་པ་དེ། དེ་མ་རེད་རྒན་ལགས། རྐང་པ་དེ་འོ་དེ་འདྲས་ཆགས་ཤག་ཆུང་རེ་ཨེམ་ཆི་ལ། ཨོ་རྒན་ལགས། ད་ཞུ་གོ་རྒན་ལགས། ཅོ་ཅོ་ཅོ་ཅོ། ཏེས་གོ་ཨ། དེ་ཞུ་ལ། དེ་ཞུ་ལ། ཅོ་ཅོ་ན་རྒན་ལགས། ག་ལེ་ན། ཅོ། ཅོ་རང་རྐང་པ་ཐང་ཐང་མེད་ད་གི་ནས་མ་ལབ་བྱས། དགོངས་འགལ་མེད། ངས་མ་འགྲིག་ཏེས་གོ་ན་ངས་ལམ་སང་ཡོང་། ཅོ་ལ་ཕ་ཁྱེར། ཏེས་གོ་ན། ཅོ་ན། རྒན་ལགས། ལོ་རྒྱུས་ལ། རང་ཡི་གེ་སྟར་པ་ཞིག་བརྒྱབ་པ་ཆུ་ཚོད་1་ཙམ་ཞིག་འགོར་འདུག་ག་རྒན་ལགས་ད་ལྟ་སྦྱང་བཞིན་པའི་སྒང་རེད་པ་ནི། ཁྱོད་ཚེ་སྐྱབས་དུས་ཐོག་སླེབས་མི་སོང་ངས། སླེབས་མ་སོང་། མི་དེ་ཚོ་དེ་འདྲའི་སེམས་པ་གནག་པ། རྒན་ལགས། ངས་ཁ་སང་ནས་ལབ་བྱུང་ང་། ཅ་ལག་ཡོད་དུས་ཡིན་གཅིག་མིན་གཅིག་དེ་མ་ལེན་དགོས་རེད། དེང་སང་མི་དེ་ཚོ་རྒྱུ་ནོར་ཞེ་པོ་ཅིག་ཡོད་རེད། རྒྱུ་ནོར་ཡོད་ནའི་ལས་དབང་པོ་སྐྱོན་ཅན་རྐུབ་བཀྱག་ནང་ལ་འཁྱེར་སུས་གསུངས་པ་རེད། གཅིག་བྱས་ན་གཞན་དག་བཙོངས་པ་ཡིན་འགྲོ། ཨ་ཙི། མི་དེ་ཚོ་སྤྱོད་པ་ད་ག་རང་དཔེ་ངན་པ་ལ། ཁོང་ཚོ། ཨ་ཙི། ཚེ་སྐྱབས། ཚེ་སྐྱབས། རྐུབ་བཀྱག་ག་རེ་རྙེད་བྱུང་། མི་ཉན་དེ་རྙེད་བྱུང་བས། ཡོ་ཡོ་ཡོ། ཁྱོད་ནམ་ནོ། ག་རེ་རྙེད་བྱུང་། ཅོ། ཨོ། ཁོ་ད་མཐོང་ཡག་བར་མི་འདུག་ག་ཡ། དེ་གཡུག་བཞག་མོ་ཊ་བཞག་སོང་བས། འོ་དེ་གཡུག་བཞག་བུ་གཉིས་ཀྱི་འདང་རྒྱག་ཞིག་ཕར་གཡུག་ཚུར་གཡུག་བྱས་བསྡད་ཤག་རང་གི་མིང་ངོ་ཤེས་མི་འདུག་གས། ཁོ་ཐད་ཀར་ས་ནས་ངོ་ཤེས་མ་གོ། གལ་སྲིད་ང་མི་དེ་ཐུག་ག་ཟེར་ཡིན། ངས་སྔོན་ལ་ཡང་མི་དེ་སྤྱི་ཚོགས་རིང་ལུགས་ཀྱི་བསམ་པའི་དཔལ་ཡོན་གྱི་སློབ་གསོའི་སྐོར་ཡག་ཚད་བརྒྱབ། དེ་ནས་ཡང་ངས་ཁོ་ལ་བཀའ་དྲིན་ལ་བསམ་ཤེས་བྱེད་དགོས་པའི་སློབ་གསོ་ཡག་ཚད་བརྒྱབ། སྐུ་མདུན་དེ་ངས་ཁོ་དུག་སྦྲེལ་སྐྱེ་བསམ་གྱི་སློབ་གསོ་ཡག་ཚད་ཡག་ཚད་ཡག་ཚད་ཐོག་རྒྱག་དགོས་ཡ། མི་དེ་གྲས་ཉུང་ཤས་རེད། ད་ཁྱེད་རང་ཚོས་རྐུབ་བཀྱག་དེ་ཕྱིར་ལོག་ཡག་ཐོག་ལ་ཡ་བསམ་ཚུལ་ཤོད་དང་། བསམ་ཚུལ། རྒན་ལགས། ང་ནི་ཁ་སང་བསམ་ཚུལ་ད་ག་རང་ཡིན། ཅ་ལག་ཡག་པའི་གཞུག་གུ་གང་ལྟར་དེ་མ་ལེན་དགོས་རེད། ཞིམ་པོ་དང་མི་ཁ་ཅིག་གིས་ང་ཚོའི་སེམས་བཟང་དེ་བེད་སྤྱོད་བྱས་རྗེས་ཁོ་རང་ཚོས་རང་དོན་སྒྲུབ་པ་བྱེད། ད་དུང་ང་ཚོ་ཚང་མ་ལྐུགས་པ་བརྩི་དགོས་རེད། ཨ་རེད་འདུག་ཨ་རྒན་ལགས། དེ་མ་མ་ཉན་ཉི་མ་གཅིག་100་100་ལྷག་པ་འོ་ད། ཅ་ལག་ཕྱིར་ལོག་ཡག་མིན་ན་སྐྱེས་མ་ག་རེ་ཉར་ནི་ཡོད་རེད། ཧེ། ཡ་ལགས། ངས་བྱས་ན། གཡར་མཁན་དེ་ཁ་པང་འདྲ་ལེན་ན་ཡག་འདུག་ཁ་པང་འདྲ་གི་ཕན་སྐོར་དོ་ཡ་མ་རེད། རྒན་ལགས། དངུལ་ཉར་རེད། 300 400་འདྲ་པོ་ཡིན་འགྲོ། ངས་བྱས་ན་ཐོབ་ཐང་ལག་འཁྱེར་ཉར་ན་ཡག་ཤོས་རེད། ཨ་མ་རེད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 ། ཁྱེད་རང་ཚོ་དངོས་གནས་ལྐུགས་པ་རྒྱག་འདུག་དེ། ཐོབ་ཐང་ལག་འཁྱེར། ཁ་པང་ཨང་གྲངས། དངུལ། ཚང་མ་ལོ་ཉར་ན་ད་རོ་བ་ནི། འདུག་བྱས་ན། ཐོབ་ཐང་ལག་འཁྱེར་དང་དངུལ་སྒོར་མོ་300། ལོས་འདུག་འདྲ་འདུག་ཁོ་ཚོ་ཁ་ལག་ཟ་བར་འགྲོ་རན་ཤག་དེ་རིང་སུ་རེད། རྒན་ལགས། དེ། ཆོས་འཕེལ་ལགས་དང་གུས་པ་སྐུ་ངོ་མ་རང་ཡིན། རྒན་ལགས་ལྷན་རྒྱས་གཉིས་ཞལ་ལག་ག་རེ་མཆོད་ག་ཨོ། རྩྭ་དང་རྡོ་མེད་པའི་གཞུག་གུ་གཞན་དག་ག་རེ་སྟེར་ནའི་ཟ་གི། ཅོ། ཨོ། ངས་འབྲས་གང་བྱེ་མ་ནག་སྤྱོད་ཅིག་ཁྱིམ་ག་མུ་ད། ཡོ། ཨ་རེད་དེ། རྒན། ཡོ། ག་རེ་བྱས་སོང་། ངའི་མོ་ཊ་དེ་ལམ་ཁ་དེ་སྣུམ་ཟད་ཀྱི། ཨ་སྣུམ་རྫོགས་སོང་། ཡ་ཡ། ཨོ་འགྲོ་དང་འགྲོ་དང་། ངས་ཆུ་ནང་སྡོད་ཤོག་ཡོ་ཡོ། ངས་ཆུ་ཁ་ཆེ་ཁོང་དང་ཁྱིམ་ཚོ་ཆུ་དང་། ཡོ། ཁོ་རང་སྡོད་སྡོད། ཡོ་ཡོ། ཐོབ་ཐང་ལག་འཁྱེར་བརླག་འདུག་ཡིན་གཅིག་འཚོལ་རོགས་གནང་དང་། ཐོབ་ཐང་ལག་འཁྱེར། ཨོ། བདེ་པོ་ད་བདེ་པོ་ད་བདེ་པོ་ད། རྒན་ལགས་རྒན་ལགས། ངའི་མོ་ཊ་དེ་འགྲིམ་འགྲུལ་ལས་འགལ་འདུག་མི་ཞིག་ལྟ་རོགས་གནང་དང་། འགྲིམ་འགྲུལ་ལས་འགལ་ཡོད་མེད་ཨ་ལ་གོ། ཨོ་མོ་ཊ་ཨང་གྲངས་ག་ཚོད་རེད། 2316་རེད། 2316་ཨེ། ལྟོ་མེད་ལགས་ཤག་ཏིག་ཙམ་གོ། དེ་ཡིན་གཅིག་མིན་གཅིག་ཐོ་རྒྱག་དགོས་ད། ལྟོ་མེད་ཚོས་གཞི་ག་འདྲ་བྱོས། དམར་མོ་བྱོས་པས། ཨོ་ལེ། ལྟོ་མེད་ཚོས་གཞི། ངའི་སྤུ་གུ་ལགས་ཤག་སྤུ་གུ་དམ་ལྟ་བ་ཅིག་ཡོད་པས། ངའི་སྤུ་གུ་ཅིག་བཙལ་རོགས་དང་། ཨ་ཙི་ད་ཏིག་ཙམ་གོ། ལགས་སོ་རེད། ཨ་ལེ་ག་ལེ་པེ་ཨོ། ཨ་ནི་དེ་གའི་ལྕགས་སུ་ལོག་མ་ཡོང་པ་བྱས། ང་དེ་ཐོག་སྐོར་རྒྱབ་བྱུང་གི། ཨ་ཙི། ཨ་མ་ལགས། ཕྱག་ལས་ག་རེ་ཡོད་ན། ཨོ་ལོ། ལགས། ཨོ་ལོ་ཁྱེད་ཚོའི་ནི་རུ་རྐུབ་བཀྱག་འཁོར་ལོ་བྱས་ཀྱོག་ཁུ་འདྲ་གླེན་ཤེས་ཨ་ཡོད། རྐུབ་བཀྱག་འཁོར་ལོ། ཡོད་རེད་ཡོད་རེད། བདེ་པོ་དང་ཨ་མ་ལགས་བདེ་པོ་དང་། ཨ་ཙི་ཨ་མ་ལགས། ཨ་ལེ་ཞོག་ཁྱེད་རང་ཞབས་དེ་ཡར་བཀྱག་གནང་དང་། ཨ་ཙི། ལེས། དེ་བས་ད། ཞབས་དེ་སྦྱོང་བ་དེ་ཡར་བཀྱག་གནང་དང་། ཨ་ཙི་ལ་ད་གང་བྱ་རྒྱུ་ཡོད་པ། ཡུལ་ལ་ཡོད་ཚེ་ཕེབས་དང་། ཨ་ཙི། ལེས། ཨ་ཙི། ཨ་ཙི། ཡོད་པ་མ་ཕེབས་དང་། ཨ་ལ། ཨོ་ཙི་ཨ་མ་ལགས། ཁྱེད་རང་ཞབས་ཐང་ཐང་འདུག་གོ་ནི། ལགས། ཨོ། ངའི་རྐང་པ་ལ། ཨ་ཙི། ངའི་རྐང་པ་ཐང་ཐང་ཡིན་ཆེ། ཁྱེད་རང་བེར་ནོར་སོང་། ངས་ཟེར་ན་ངའི་བོང་གི་རྐང་པ་ན་གི་ཡིན་ཆེ། བོང་ཟེར་ན། ངའི་བུ་མོ། ཨ་ལས་བུ་མོ་ལགས། ཨོ་ཨོ། ཨོ། རྒན་ལགས་སྐུ་མཁྱེན་ང་། འོ་ཙི་འོ་ཙི་ཡིན་དེ་ཡིན་ཡིན་དེ་ཡིན། ལགས་སོ་ལགས་སོ། ལོ་ཨ་མ་ལགས། དེ་ང་ཕན་ཐག་ཐག་རེད། ལགས་སོ། ལོ། ཐུགས་རྗེ་གནང་རྒན་ལགས། རྒན་ལགས་མ་རེད་ལོ། ཨོ་ཙི་ཨ་མ་ལགས། ད་ང་ཚོའི་རྐུབ་བཀྱག་དེ་ཡ། གཏའ་མ་བཞག་འདུག་བ། གཏའ་མ་ལགས། ལོ། བྱས་ན་གཏའ་མ་གང་བཞག་པ། གྲོང་མིའི་ཐོབ་ཐང་ལག་འཁྱེར། གྲོང་མིའི་ཐོབ་ཐང་ལག་འཁྱེར་ལགས། ལོ། ལགས། བུ་ལགས། ཨོ། ངའི་སེམས་འདི་ཡིན་ན་ཐོབ་ཐང་ལག་འཁྱེར་མགྲོན་ཁང་ནང་ལས་ཤག་ཨ་ལ། གལ་ནི་མ་རེད་གལ་ནི་མ་རེད། དེ་ད། དེ་རྐུབ་བཀྱག་དེ་ཡང་སྒོར་མོ་300་བཞག་ནས་ད་ག་རེད། དེ་མ། སྒོར་མོ་300། ཨོ། ལགས་སོ་ལགས་སོ། སྒོར་མོ་300། ཙི། སྒོར་མོ་300་དེ་ཡོད། ཨ་ལས་ལགས་སོ། ལགས་སོ། ཐོབ་པ། སྒོར་མོ་300་ནི་ཁྱེད་རང་སྤྲད་ན། ཨ་ནི་ངའི་བུ་མོའི་སྨན་བཅོས་ག་འདྲས་བྱེད་པ། གཟུགས་པོ་ལ་སྒོར་མོ་300་རང་ལས་མེད་ལ། ཙི་འདི་ཁྱེད་རང་སྤྲད་ན་ཡོང་མདོག་མེད། ཙི་ད་རྒན་ལགས། ལོ། ཐབས་ཤེས་གཞན་པའི་གལ་མོ་བ། ཙི་ཨ་མ་ལགས། ད་ཐབས་ཤེས་འདི་ག་འདྲས་བཏང་ན་དགའ་ཡོད་ན། སྐུ་མཁྱེན། ཐབས་ཤེས་ཅིག་གནང་དང་། ཙི་ད། འདི་ང་ཚོའི་གཏན་འབེབས་རེད། འོ་མེད་ན་འདི་འདྲ་གནང་གི། ཙི་ད། ང་ཚོའི་ཀྲང་ཀྲང་ལགས་མགྱོགས་པོ་ཕེབས་འགྲོ་ཡོད། ཁོང་ཕེབས་སོང་ན་ང་ཚོ་ཐབས་ཤེས་ཤིག་བཏང་ན་རེད་བ། ཨ་ཙི་རྒན་ལགས། ངའི་བུ་ལམ་ཟུར་ཕ་གིར་གཅིག་པོ་བཞག་བཞག་ཡོད། འོང་པས་རྒན་ལགས། ཨོ། རྒན་ལགས་ཁྱེད་རང་ང་མཉམ་པོ་ཕེབས་བྱས་འདི་ཀྲུང་བྱས་ཞུ་ན། ཨ་ནི་གཏའ་མ་ཅིག་དང་བཞག་བྱས་ཨ་ཡོང་ལ། ཨ་ཙི་ཨ་མ་ལགས། དེ་འདྲས་ཡོང་ཡག་ཁོ་པ་ཡོད་མ་རེད། ལགས། ཙི་ད་དེ། དེ་རིང་ང་ཚོའི་དེ་ན་མི་གཅིག་མེད། ང་གཅིག་མེད་ན། ཡོང་ཡག་ཁོ་ར་མེད་པ། མི་གཅིག་ཡིན་གཅིག་མིན་གཅིག་བསྡད་ཡག་ཁོ་ར་ད། ཨ་ཙི་རྒན་ལགས། ད་དགོངས་པ་མ་ཚོམ། ཨ་ཙི། ད་ཁྱེད་རང་ཐབས་ཤེས་མེད་ན་ཨ་ནི་ང་སྔོན་ལ་ཐབས་ཤེས་གཞན་པའི་བྱེད་ག་འགྲོ་གི་ཡིན། ལགས་སོ། ཙི་ད། ཨ་ཙི་གཞན་འདི་ཡག་པོ་ཅིག་འདུག་སྟེ། ཨ་ཙི་ལགས་ད། ཨ་མ་ལགས། དགོངས་པ་མ་ཚོམ་ཨ། ཡ་པ། ལོ་རྒན་ལགས། ཞལ་ལག་ཅི་ཟ་བས། ཅི་ཟ། ལོ། ལོ་ལ་བས་ཡ་བུ་མོ་ཡག་པོ་ཞིག་ཆགས། རྒྱ་ཡག་རོགས་སུ་མི་འདུག་གི། ལགས། ཨ་མ་ཡག་པས། རྒན་ལགས། དེ་མ་ཟ་ཡ་མི་འདུག་ཟ་ཡིན་ན། ཨོ། གནས་ཚུལ་ལྟ་གི་ལྟ་གི་བྱེད་དགོས་རེད། དེ་མ་བཞག་ཡ་མེད་ནས་ལས་མི་དཀའ་ངལ་ཐུག་ནས་ཡ་ཡ་མ་བྱུང་ན་དེ་བཞག་ནས་ག་ཆོག་རེད། ཙི་རྒན་ལགས། ང་རང་ཚོ་ཁེ་བཟང་རང་གྲོས་བསྡུར་བྱས་བྱས་དེ་མ་བཞག་ཡ་མེད་ཡ་ཡ་མེད་བཟོས་འགྲོ་གི་རེད། ལོ་རྒན་པ། མི་ཡོད་རབས་ཡོད་ལས་ལ་གཏའ་མ་ལེན་གི་མ་རེད། མི་མེད་རབས་ཡོད་ལས་གཏའ་མ་ལེན་གི་རེད། ཧ་གོ་སོང་ངས། ཁྱོད་ཀླད་པ་སྐྱོ་པོ་ཞེ་པོ་བདག་གོ་ཁྱོད། རང་བཞག་ན་འགྲིག་རང་གིས་མི་ག་གི་ཡག་གི་དང་ག་གི་སྡུག་གི་ག་འདྲས་ཧ་གོ་ཡོད་ཨ་ནི། ཇོ་བསྟན་པ། ཇོ་རང་ནམ་རྒྱུན་མགོ་བདེ་པོ་བདེ་པོ་ཅིག་ལ་ཡ། དེ་རིང་ཁྱོད་རྦད་ལོས་འདུག་ནི། ཨ་ཙི་ད། ད་དེ་རིང་ཁྱེད་རང་ཚོ་མི་སྟོབས་ན་དེ་གས་ལ་ངས་ཁ་གཏད་ཆོག་མ་སོང་། ད་ངས་སེམས་ལ་བཤད་ཀྱང་མ་སྡོད། ལོ་ཇི། ལགས། སྐྱོན་ཞུ་བོ་བཅས། ག་རེ་བརྗོད་ཤོག་རྒན་ལགས། དངོས་གནས་ལ། ལགས་སེ། ཚེ་སྐྱབས། ང་རོགས་པ་བྱེད་ད་ཡ། ལགས་སོ། ཡ། འགྲོ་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 འགྲོ། ད་ལྟ་ཞིག་ཁག་པོ་ཞིག་འདུག་བ། མི་ཡ་རབས་དེ་ཚོ་བསྡད་ན་ནི། དེ་མ་ལས་མ་ཤེས་པ་བཟོ་རོགས་བྱེད། ཡང་མ་རབས་དེ་ག་བསྡད་ཨ་རུ་དེ་ཚོ་ནས། དེ་མ་ལེན་དགོས་པའི་བཟོ་རོགས་བྱེད། བྱེད་ཁག་པོ་ཞིག་བྱས་ཙང་རྒན་ལགས། མི་ས་དེ་ཡག་སྡུག་ག་འདྲ་ཡིན་མིན་ཚང་མ་གདོང་ཁ་ལ་ཡང་བྲིས་ཡོད་ཆོག་ལ། ཨ་ནི་ཅི། དེ་ལས་སླ་པོ་རུ། ད་དེ། ཤོག་གུ་སྒང་བྲིས། ང་མི་ཡག་ཡིན། ཡང་མིན་ན་ང་མི་སྡུག་ཡིན་བྲིས། ཨོ་ཡ་ཨ་ནི་ཕྱི་ལོགས་བྲིས་མ་ལ། ཚེ་སྐྱབས། དངོས་གནས་རང་གི་མིག་དེ་ཆེ། སྣ་ཁུག་དེ་ཆེ། ལག་པ་ཆེ། འོ་ད་ཚེ་སྐྱབས་རོ་ལངས་རྒྱབ་རྒྱབ་དཔེ་ཁག་པོ་རེད་ཤག་救救我！救救我！ 别着急，慢慢说，没事。 我们老汉儿在那边晕倒了，快点帮帮我嘛！ 老汉儿是哪个人？ 老汉儿是你爸爸。 爸爸。 我爸爸突然晕倒了，就在前面的巷子里面。 这个，我们来，你拿给，走走走走走。 快点啊，这俺别摸着头嘛的。 头嘛的。你干嘛救我？ 姑娘，阿家个这个钱多少？ 喂，观众朋友们，观众朋友，俺这个有话说一下，俺这个有话说一下，就莫让咱这个漂亮了。观众朋友，喂，观众朋友们，俺这个有话说一下，就莫让咱这个漂亮了。这里就不干的，放下你也想什么？他来看不行吗？ 对不对？རྐུབ་བཀྱག་ན་ཟེར་ལ། དེ་ནས་ངས་པ་མ་མ་བརྒྱབ་ན་མི་དེ་བེད་ཚར་སོང་ཨ། དེ། ངས་ཟུར་ནས་བརྒྱབ་ཡིན་གོ། ཡང་གང་ལོ་བཅོམ་རང་ཤེས་རེད་ཟེར་ཞིག་ག་སོང་། དེ་དེ། གལ་སྲིད་ཨ་ཅག་ཡན་ལུང་གིས་དེ་རིང་རྐུབ་བཀྱག་དེ་མ་འཁྱེར་བྱས། མི་དེ་ཀླད་ཁྲག་ན་ཚ་ཡིན་པ་ཧ་མ་གོ་བ་ཡིན་ན། འོ་ད། ཁྱེད་རང་གཉིས་ཀས་མི་ཡུལ་སྐོར་བའི་སྤོ་ལགས་ཤིག་དང་། སྐད་ལང་བཏང་བའི་ཝེ། ང་ཚོས་ག་ལེ་ག་ལེ་ཡར་བཀྱག་ག་ལེ་ག་ལེ་བཞག་པ་ཡིན་གོ། འདུག་སེ་མ་བྱེད་ང་ཚོ་ད་སྤོ་ལགས་དེ་དངོས་གནས་གནས་ཚུལ་ཆེན་པོ་ལྷག་ཡོད། དངོས་གནས་ལྷག་ཡོད། ཁོ་ཚོ་ཕར་བཞག་ཤིག་ད། ཁྱེད་རང་ཡང་ཉལ་སེ། ཁྱེད་རང་ཉལ་སེ། ལགས་སེ། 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 ཅོ། ལྟོ་ལེགས་སོ། ཨོ་ད་ལེགས་སོ་ལེགས་སོ། ཨོ་ཡ། ད་འདི་ཡག་པོ་ཟོས་མ་ཤེས་ཀྱི་རེད། ད་ག་རེ་ན་ཟ་དགོས། ལགས་སེ། ད་ཡིན་ན་དཔེ་བསགས་སོང་། ཨ་ལེ། ཡུལ་སྐོར་བ་བུ་མོ་འདིར་བཞག་哎，你好，你好，请坐。 谢谢。 姑娘，你爸爸现在怎么样？ 我爸爸现在好多了，医生说当时如果送的不及时的话，可能会有生命危险。 啊，已经脱离危险了。太好了。 我今天是来向你们特意表示感谢的，谢谢你们。 不用谢我们，你要谢的话就谢门口那张轮椅吧，都是他的功劳。 我想问一下，能不能把这张轮椅卖给我？因为它救了我爸爸的命，我想把它留作纪念。 姑娘，不好意思啊，这是上级部门发给我们的，不能卖。 这轮椅卖给你做纪念，还不如把它放在这儿，继续发挥它的作用。你说呢？ 我都没想到这一点。对对对对。哎，你们那个光头哥哥呢？ 我在这儿。小张， ད་དེ་གོ་རིམ་དང་སེམས་བཟང་མི་སྣ་ང་ཚོ་རྣལ་འབྱོར་དང་། ཚང་མས་བདག་གཅེས་ཡག་པོ་བྱེད་མ་ཤེས་ཅིག་ལགས་སེ། རྒན་ལགས། འོ་ཙི་རྒན་ལགས། ད་བྱེད་དུས་ཁ་སང་ང་ཚོས་སྐྱབས་ཡག་གི་ཡུལ་སྐོར་བ་དེ་མ་རྩ་ཆེན་ཤུགས་ཆེན་པོ་རེད་འདུག་ག་ས་ཚིགས་གཅིག་ལ་གཉིས། ལས་སྣ་300་ལྷག་ཙམ། དེ་དུས་ངས་སྨན་ཁང་ལ་རྡོག་རྩིས་ལྟ་ག་ཕྱིན་ཡོད་ན་ད་ག་རེད་པ་ཨ་ནི། སྨན་ཁང་ལ་ཐུག་ཅིག་ཨ་ཙི་ཨ་ཅག་ཀོང་ཐོག་གོ་ཀོང་། ཨ་ཡེ་ངས་ནི། རྒྱ་རིགས་བློ་མཐུན་དེ་ཆོབ་ཚ་པོ་ཡོད་ད། ཅོ། གཅིག་བྱས་ན་ཅོ་རང་རྒྱ་རིགས་བུ་མོ་དེ་མག་པ་ཆགས་ཡོད་ད། ཨོ་ཙི་འདྲ་ཡིན་ད། བསྟན་པས་ང་ཚོ་མིག་ཤ་ད་བཏང་མ་རེད། ཨོ་ཙི་རྒན་ལགས། ཨོ་དེ་ད་རེད་པ་རེད་པ་རེད་པ། འོ་ཙི་ཅོ། ཨའོ། ཅོ་རང་གིས་འབྲས་དཀར་ཡག་པོ་བཟོས་ཡོད་པོ། ཨོ། ཏུ་ད། དེ་རིང་འདུག་གས། རྐུབ་བཀྱག་དེ་ཡ། ཤེས་པ་ཡག་པོ་སྐྱེ་ད། འབྲས་དཀར། ཨོ་ཀི་ཀི་ཀི། ལོས་བཀོད། ག་སོ་ག་སོ་ག་སོ། ཡ། ད་འོ་ན་རྐུབ་བཀྱག་འཁོར་ལོ་འདི་ལ་ཤེས་པ་འབུལ་དགོས་བྱུང་ན། བསྟོད་པ་འབུལ་དགོས་བྱུང་ན། འཁོར་ལོ་སྒོར་སྒོར་རེད་ད། སྒོར་སྒོར་སྒོར་རྐྱང་རེད་ཤག་སྒོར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 ། སྒོར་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 སྒོར། མདུན་ལ་སྒོར་སྒོར་རེད་ཤག་རྒྱབ་ལ་ལེབ་ལེབ་རེད་ཤག་གཟིགས་མི་གཟིགས་མཁན་ལྷན་རྒྱས་ཚོ། ད་རེས་ཀྱི་ལེ་ཚན་འདི་བཏང་མཚམས་ད་ག་བཞག་གི་ཡིན། རྗེས་སུ་མཇལ་ཡོང་།